ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་ངེད་ཀྱིས་ག་རེ་སྐོར་ལ་ཞུ་ཡ་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོས་ནམ་རྒྱུན་དུ་བེད་སྤྱོད་བཏང་བཞིན་པའི་ཨ་ནི་དྲ་རྒྱའི་ནང་ལོགས་ལ་ཡོད་པའི་ཨ་ནི་སྐད་གྲགས་ཚ་པོ་གཅིག་གི་གུ་གལ་ཞེས་པའི་དེ་གི་སྐོར་ལ་ལབ་ཡ་ཡིན། ཨ་ནི་གུ་གལ་གྱི་ག་རེ་སྐོར་ལ་ལབ་ཡ་ལབ་ན། གུ་གལ་དེ་ཨ་ནི་དེང་སང་མི་མང་ཅིག་གིས་སོ་སོའི་ནམ་རྒྱུན་དུ་ཨ་ནི་བེད་སྤྱོད་བཏང་བཞིན་པའི་ཨ་ནི་དྲ་རྒྱའི་ནང་ལོགས་ཡོད་པའི་གཅིག་སོ་སོའི་གི་དྲི་བ་བཀོད་ས་ཡིན་ནའི་འདྲ། སོ་སོའི་གི་ཨ་ནི་ག་རེ་མགོ་མ་ཚོས་ནའི་གི་འོ་འདི་སྦྱང་ས་ཅིག་གལ་ཆེན་པོ་ཅིག་ཆགས་ཡོད་ཙང་། ཨ་ནི་དེ་བེད་སྤྱོད་བཏང་སྟངས་ཀྱི་སྐོར་ལ་ཨ་ནི་ངས་དེ་རིང་ཞུ་དགོས་བསམ་སོང་། ཨ་ནི་དེ་རིང་གི་ངེད་ཀྱི་ཨ་ནི་སློབ་ཚན་ཞུ་ན་འདྲ། འོ་འདི་ནང་ལོགས་ལ་ཨ་ནི་སྡེ་ཚན་གསུམ་བརྒྱུད་ནས་ངེད་ཀྱི་གུ་གལ་དེའི་སྐོར་ལ་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་དང་པོ་དེ་ད་དང་པོ་དེ་ག་རེ་སྐོར་ཞུ་ཡ་ན། གུ་གལ་ཁོ་རང་རང་བྱས། ཨ་ནི་ཁོ་རང་གི་ནང་ལོགས་ལ་ཨ་ནི་ནམ་རྒྱུན་དུ་སོ་སོའི་དྲི་བ་དྲིས་ལན་བྱེད་ཡུལ་དང་འོ་འདིའི་སྐོར་ལ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་སྐོར་ལ་ཞུ་ཡ་ཡིན་ལབ་ན། ཨ་ནི་གུ་གལ་ནང་ལོགས་ལ་ཡོད་པའི་ཨ་ནི་སོ་སོའི་ཡིག་ཆ་བཞག་ས་དང་འབྲེལ་བྱས་ནས་གུ་གལ་ཌ་རའིབ་ལབ་ནས་གཅིག་ཡོད་རེད། འོ་འདིའི་སྐོར་ལ་ཞུ་དགོས་བསམ་སོང་། ཨ་ནི་གསུམ་པ་དེ་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ནམ་རྒྱུན་དུ་སོ་སོ་གི་ལྟད་མོ་ལྟ་ས་ཡུ་ཊུབ་ཞུ་བ་དེ། ཨ་ནི་ད་ལྟ་ཡུ་ཊུབ་ཞུ་བ་དེ་ཨ་ནི་སོ་སོ་གི་མིང་དེ་ལ་ལྟ་ན་གུ་གལ་ཁོ་རང་རང་གི་མ་རེད། ག་ཅི་ལབ་ན་2009་ལ་ཨ་ནི་མི་བདག་པོ་དངོས་གནས་དེ་གི་གུ་གལ་གྱིས་ཉོས་རེད། ཨ་ནི་ཁོ་རང་གི་རང་གི་ཡུ་ཊུབ་ཚང་མ། ཨ་ནི་དེ་ཡིན་ཙང་ད་ལྟ་གུ་གལ་སོ་སོ་ལ་སོ་སོ་རང་ལ་གུ་གལ་གྱི་ཨ་ནི་ཨེ་ཀའུན་ཊི་ཡོད་ན། ཨ་ནི་སོ་སོ་གི་ད་ལྟ་གུ་གལ་ནམ་རྒྱུན་ང་ཚོ་དྲི་བ་དྲིས་ལན་བྱེད་ས་བྱས། ཨ་ནི་ལྟད་མོ་ལྟ་ཡ་བྱས། གུ་གལ་ད་ལྟ་ང་ཚོ་གི་ས་བཀྲ་ལྟ་ཡ་དེ་བྱས། ཨ་ནི་གུ་གལ་ནམ་རྒྱུན་ད་ལྟ་ངེད་ཀྱི་ཨ་ནི་འགྲེལ་བཤད་རྒྱག་ཡ་དེ་གུ་གལ་ཌ་རའིབ་ཞེས་པ་དེ། འོ་འདི་སྐོར་ལ་ཨ་ནི་འོ་འདི་ཚོ་ཚང་མ་ལ་ཨ་ནི་སོ་སོ་གུ་གལ་རང་གི་བརྒྱུད་ནས་ཨ་ནི་བེད་སྤྱོད་བཏང་ཡ་ཡོད་རེད། ཨ་ནི་འོ་འདི་སྐོར་ལ་ངས་ཞུས་སོང་། དང་པོ་དེ་ག་རེ་སྐོར་ལ་ཞུ་ཡ་ལབ་ན། གུ་གལ་ད་ལྟ་ང་ཚོ་གི་སོ་སོ་དྲི་བ་དྲིས་ལན་འདི་བྱེད་ཡ་གི་སྐོར་ལ། ཨ་ནི་གུ་གལ་འདི་དྲི་བ་དྲིས་ལན་འདི་བྱེད་པའི་སྐབས་སུ་ཨ་ནི་ནམ་རྒྱུན་དུ་ང་ཚོས་དྲི་བ་ག་རེ་དྲིས་དྲིས་འདྲ་བོ་ར། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ད་ལྟ་གུ་གལ་ནང་ལོགས་ལ་སོ་སོ་གི་ད་དྲི་བ་དྲི་སྟངས་ཅིག་ཡོད་ར། ཨ་ནི་ནམ་རྒྱུན་དུ་ད་ལྟ་གུ་གལ་གྱི་གལ་ཆེན་པོ་གཅིག་ངས་ག་རེ་མཐོང་ན། དེང་སང་ཨ་ནི་མི་མང་ཅིག་གིས་སོ་སོའི་ཚོང་རྒྱག་དུས་དང་འདི་སྐབས་སུ་ཨ་ནི་ཚོང་ལ་ཨ་ནི་ད་སོ་སོའི་ཚོང་དེ་ཨ་ནི་མི་གཞན་པ་གིས་ཨ་ནི་ཚོང་ག་རེའི་སྐོར་ལ་ཅིག་དྲི་བ་དྲིས་ནའི་འདྲ། ཨ་ནི་སོ་སོ་གི་ད་ཚོང་དེ་ཨ་ནི་དྲི་བ་དྲི་དུས་ཙམ་པ་ལ་བང་རིམ་བྱས་ནས་སླེབས་ཀྱི་ཡོད་ར། ཁོ་གི་ལན་མི་སུ་ཡིན་ནའི་ད་ལན་ལྟ་དུས་དང་ཤོས་ལན་དང་ཤོས་དེ་ལ་ལྟ་ནས་མར་འགྲོ་ར། འོ་བྱས་ཙང་ཨ་ནི་ཚོང་མང་ཅིག་གིས་དེང་སང་ག་རེའི་སྐོར་ལ་ཁོ་རང་དམིགས་བསལ་སོ་སོའི་གི་སྦྱང་ཡ་འདུག་ལབ་ན། ཨ་ནི་སོ་སོའི་གི་སོ་སོའི་ཨ་ནི་དྲ་རྒྱ་བརྗོད་ར། དེ་ཚོང་གི་དྲ་རྒྱ་དེ་འོ་འདི་དང་པོ་དང་གཉིས་པ་ད་འདི་བར་དུ་སླེབས་ཀྱི་ཨ་ནི་སོ་སོའི་གི་ཐབས་ཤེས་བྱས་ནས་འོ་འདི་བཟོས་འདུག་འོ་འདི་དེང་སང་CEO་ལབ་ནི་ད་ལྟ་སློབ་ཚན་སྐོར་ར་ལོགས་ཀ་ད་ལྟ་གུ་གལ་སྐོར་ར་རང་གིས་བྲིས་འདུག་ཨ་ནི་ད་རང་ལ་དོ་སྣང་བྱས་ན་ཨ་ནི་སོ་སོ་ཁྱད་པར་ཞེ་པོ་ཆེན་པོ་ཞིག་འགྲོ་བསམ་གྱི་འདུག་ཨ་ནི་ད་ཨ་ནི་གཉིས་པ་དེ་ངས་ག་རེ་སྐོར་ལ་ཞུ་དགོས་བསམ་སོང་། ཨ་ནི་གུ་གལ་ཁོ་རང་རང་གི་ནམ་རྒྱུན་དུ་ང་ཚོ་ལྟད་མོ་དང་ག་རེ་ལྟ་ནའི་འདྲ། གུ་གལ་གྱི་ད་དྲི་བ་དྲིས་ལན་བྱེད་ཡུལ་ནའི་འདྲ། འོ་འདི་དུས་སྐབས་སུ་སོ་སོ་གི་གུ་གལ་ད་ངས་ད་ག་རང་སྟོན་བཞིན་པ་སྒང་ལ་གུ་གལ་གྱི་ཨ་ནི་ད་ལྟ་ནང་ལོགས་ལ་སོ་སོ་འདིའི་སྒང་ལ་གཅིག་ཡོད་རེད། ད་ལྟ་གྲུ་བཞི་གྲུ་བཞི་ཆུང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 ་མང་པོ་ཡོད་རྒྱུ་ཞིག་དང་། གུ་གལ་ཨེབ་ལ་སྙིང་རྗེ་ཐོག་ནས་ཞུས་འདུག་འོ་འདི་སླེབས་ན་ཨ་ནི་འདིའི་གི་འོག་ལ་ད་ལྟ་གུ་གལ་གྱི་སོ་སོའི་གི་ད་ག་རེ་ག་རེ་བེད་སྤྱོད་བཏང་ཡ་མེད་ཚང་མ་སྟོན་གྱི་འདུག་ངས་ད་ལྟ་ཁྱུག་ཞིག་འགྲེལ་བཤད་རྒྱག་ན། དང་པོ་དེ་སོ་སོའི་དྲི་བ་དྲིས་ལན་བྱས་བྱས། དེ་ནས་ཨ་ནི་ད་ལྟ་ས་བཀྲ་ལྟ་ཡ་དེ་བྱས། དེ་ནས་ལྟད་མོ་ལྟ་ཡ། ཨ་ནི་ད་ལྟ་གུ་ད་ལྟ་པི་ལེ་ལབ་ཡ་དེ་ག་རེ་ལབ་ན། ནམ་རྒྱུན་དུ་སོ་སོའི་གི་ད་ཀུ་ཤུའི་ནང་ལོགས་ཡིན་ན་Apple App Store ལབ་འདུག་འོ་འདི་འགྲོ། ད་འདི་གུ་གལ་པི་ལེ་ལབ་དུས་ཙམ་པ་ལ་ཁོ་རང་རང་གི་གུ་གལ་གྱི་ཨ་ནི་ཕོན་དང་ག་རེ་ཡིན་ནའི་འོ་འདི་སྒང་ལ་ལྟད་མོ་དང་རྩེད་མོ་རྩེ་དང་ག་རེ་ཉོ་ཡ་ནའི་འོ་འདི་ནང་ལོགས་ཉོ་ཡ་རེད། ད་ག་རང་འདི་བཟང་རྒྱུ་བྱས། ཨ་ནི་འདི་སོ་སོའི་གི་ཡི་གེ་དང་ཡི་གེ་བཏང་ཡ་དང་ཡི་གེ་བཟོ་ར། ད་ལྟ་Gmail མི་མང་ཆེ་ད་དེང་སང་འདི་བེད་སྤྱོད་བཏང་གོ། ད་ཚང་མ་འགྲོ་གི་མཁྱེན་གསལ་རེད། ད་ངས་ད་ལྟ་དམིགས་བསལ་གྱི་ག་རེ་སྐོར་ལ་ཞུ་ཡ་ན། ད་ལྟ་འདི་གུ་གལ་ཌ་རའིབ་ཞུ་ཡ་ཞིག་དང་འདི་བེད་སྤྱོད་གལ་ཆེན་པོ་ཞེ་པོ་ཞིག་འདུག་ད་དེང་མི་མང་ཆེ་བེད་སྤྱོད་བཏང་བཞིན་པ་དང་། ཨ་ནི་འདི་ད་ནམ་རྒྱུན་ང་ཚོས་ཀྱི་ཚེས་གྲངས་ལྟ་ཡ་བྱས། འདི་ཨ་ནི་ད་ལྟ་ང་ཚོས་ཚེས་གྲངས་ལྟ་ཡ་བྱས། ཨ་ནི་འདི་ག་ད་གུ་གལ་གྱི་སྡོམ་རྩིས་ཡོང་རྒྱུ་དེ་ག་རེ་འདུག་ལབ་ན། ཨ་ནི་ སོ་སོའི་གི་ད་ལྟ་ནམ་རྒྱུན་དུ་ང་ཚོས་གི་བེད་སྤྱོད་བཏང་བཞིན་པའི་གདོང་དེབ་ཅིག་ཡོད་ར། འོང་འདི་འདྲ་བོ་ཨ་ནི་ད་ལྟ་སོ་སོ་གུ་གལ་གི་ཨ་ནི་ཨེ་ཀའུན་ཡོད་ན་འོང་འདི་བེད་སྤྱོད་བཏང་ཡག་གི་ཨ་ནི་ཅིག་འདྲ་བོ་འདྲ་བོ་ཅིག་ཁོང་ཚོས་བཟོས་འདུག་ནམ་རྒྱུན་དུ་ནམ་ད་མི་གུ་གལ་རང་ལ་དགའ་བོ་བྱེད་མཁན་དེ་ཚོས་ཁོ་རང་རང་གུ་གལ་གི་སྡོམ་རྩིས་ཟེར་བ་དེ་ལ་ཨ་ནི། ནམ་རྒྱུན་དུ་ཨ་ནི་དགའ་བཞིན་པ་གི་མི་དེ་ཚོ་གིས་ཨ་ནི་གུ་གལ་སྡོམ་རྩིས་ཡོད་རྒྱུ་དེ་ད་རང་ལ་ཨ་ནི་ཁོང་ཚོས་བེད་སྤྱོད་གཏོང་གི་འདུག་ཨ་ནི་དེ་དེ་ག་རེ་རེད་ལབ་ན་ནམ་རྒྱུན་དུ་སྐད་སྒྱུར་ཡས་མང་ཆེ་དྲ་རྒྱའི་ནང་ལོགས་ལ་ཁོ་རང་རང་ད་ཚོང་ག་འདྲས་འགྲོ་བཞིན་ནས་ཨ་ནི་སྐད་སྒྱུར་ཡས་དེ་གུ་གལ་ཁོ་རང་རང་གིས་བེད་སྤྱོད་གཏོང་གི་འདུག་དེ་ཡིན་ཙང་ད་རང་གིས་དེ་གཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་ག་རེ་ལབ་ན་གུ་གལ་ནམ་རྒྱུན་དུ་ང་ཚོས་པར་བཞག་ཅིག་ཨ་ནི་གལ་སྲིད་འདི་བ་བ་དེ་ད་ལྟ་ཚོང་གི་འགྲོ་སྟངས་ག་འདྲས་ཡིན་མིན་དང་ཚོང་གི་སྐོར་ལ་ཨ་ནི་སྦྱང་ཡ་བྱས། ད་ངས་ད་ལྟ་ཨ་ནི་ངེད་ཀྱི་དམིགས་བསལ་གྱི་ཨ་ནི་དེ་རིང་ག་རེ་སྐོར་ལ་ཞུ་ཡིན་ལབ་ན་ཨ་ནི་སྔོན་དུ་ཞུས་པ་ནང་བཞིན་ད་ལྟ་གུ་གལ་ཌི་རའིབ་དེ་སྐོར་ལ་ཞུ་ཡིན། གུ་གལ་ཌི་རའིབ་ལབ་ཡ་དེ་ངས་ག་ཅི་ནས་གལ་ཆེན་པོ་མཐོང་གི་འདུག་ན་དེའི་ནང་ལོགས་ལ་སོ་སོའི་ཡིག་ཆ་ཚང་མ་བཞག་ཡ་འདུག་ད་ལྟ་སོ་སོའི་གི་སློབ་གྲྭའི་ནང་ལོགས་ལ་མི་སློབ་གྲྭའི་འགྲོ་ནའི་འདྲ་མི་གལ་སྲིད་སློབ་གྲྭ་མ་འགྲོ་ནའི་ཡིག་ཆ་མི་སུ་ཡིན་ནའི་ཚང་མ་ཡིག་ཆ་ཆུང་ཆུང་ཅིག་ཡོད་ཙང་ཡིག་ཆ་དེ་སོ་སོའི་གི་ཨ་ནི་པེན་ཌི་རའིབ་ལ་ཨིན་ཇི་ཐོག་ཞུས་ན་ད་ལྟ་ཆུང་ཆུང་དེ་ནང་ལོགས་ལ་བླུགས་ན་ཨ་ནི་དེ་ནང་འཁྱེར་ཡས་ད་ཡོད་རེད་ནས་མཚམས་མཚམས་འདི་དྲན་པ་བརྗེད་དུས་ཙམ་པ་ལ་སོ་སོའི་ཡིག་ཆ་མི་འདུག་འོ་བྱས་ཙང་ཨ་ནི་སོ་སོའི་ཡིག་ཆ་དེ་ཚོ་ད་ལྟ་གུ་གལ་ཌི་རའིབ་ལབ་དེ་ནང་ལོགས་བླུགས་ན་ཨ་ནི་ཁྱེད་རང་གི་ཀམ་པུ་ཊར་ཨ་ནི་དྲ་རྒྱའི་ཡོད་པ་ཅིག་གི་ཨ་ནི་གློག་ཀླད་ག་བ་ཅིག་ནས་ད་རང་ལ་ཨ་ནི་སོ་སོའི་གི་གུ་གལ་ལ་འགྲོ་ནས་ཨ་ནི་ཡིག་ཆ་དེ་མར་བཏོན་ཡས་འདུག་འོ་བྱས་ཙང་དེང་དུས་ཀྱི་ཨ་ནི་མི་ད་སོ་སོའི་གི་ལས་ཀ་བྱེད་དུས་ཙང་ཚང་མ་འོ་འདི་གལ་ཆེན་པོ་ཞེ་པོ་དང་འདི་གི་ཨ་ནི་སོ་སོའི་གི་ཤེས་ན་ཨ་ནི་སོ་སོའི་ལས་ཀ་འདི་སྟབས་བདེ་བོ་ཅིག་ཆགས་པ་དང་ཨ་ནི་ཕན་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ངས། ཨ་ནི་འདི་ད་དེ་ཨ་ནི་དམིགས་བསལ་གྱི་འདི་འགྲོ་སྟངས་འགྲོ་ཁག་པོ་ཞེ་པོ་འདྲ་ད་མི་འདུག་ཡིན་ནའི་ད་གལ་སྲིད་སོ་སོའི་གུ་གལ་ནང་ལོགས་ལ་འགྲོ་བ་དང་སོ་སོའི་གི་ད་ལྟ་འདི་གྲུ་བཞི་དེ་ལ་སླེབས། དེ་ནས་གུ་གལ་ཌི་རའིབ་ལ་སླེབས་ན་ཁོ་རང་རང་གི་འདོད་འཁྲུལ་ད་ལྟ་ངེད་ཀྱི་འདི་ན་མང་པོ་ཞེ་པོ་ཡོད་རེད། ཁ་ཅིག་ལ་ངེད་ཀྱི་འདི་སྔོན་མ་བེད་སྤྱོད་བཏང་ཤེས་པ་ཡོང་འདི་གལ་སྲིད་སོ་སོ་གསར་པ་ཅིག་ཡིན་ན་ཨ་ནི་སོ་སོ་གི་ཡིག་ཆ་འདི་དང་པོ་སོ་སོ་གི་ད་ལྟ་གློག་ཆས་ནང་ལོགས་ལ་ཡོད་ར། ཨ་ནི་སོ་སོ་གི་གློག་ཀླད་ནང་ལོགས་ལ་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་གི་ད་འདི་ཨིན་ཇི་ཐོག་ནས་ཕོལ་ཌར་ལབ་ནས་ཕོལ་ཌར་ལབ་ན་སོ་སོ་གི་ཨ་ནི་ཡིག་ཆ་ཚང་མ་དབྱེ་བ་འབྱེད་དུས་ཙམ་པ་ལ་ཨ་ནི་དབྱེ་བ་ད་ལྟ་ངའི་དཔེར་ན་ཆ་བཞག་ངའི་འདི་ཡིན་ན་ངའི་གི་འདི་ནང་ལོགས་ལ་ད་ལྟ་ཨང་རྩིས་བྱས་ཚང་མ་ལོགས་ཀ་ལོགས་ཀ་བཞག་འདུག་ཞེས་བྱས་འོ་ཆེ་འོ་འདི་འདྲ་བོ་བྱས་ནས་སོ་སོ་དབྱེ་བ་འབྱེད་དུས་ཨ་ནི་ཁྱེད་རང་གི་དང་པོ་ནིའུ་ལ་སླེབས་ན་ཨ་ནི་དེ་ནས་ཁྱེད་རང་གི་ཕོལ་ཌར་གསར་པ་བཟོས་ཀྱི་འོ་འདི་ཁོ་རང་ཚོས་སྐད་ཆ་དྲིས་རེད། དེ་ཡིན་ཙང་ཕོལ་ཌར་གསར་པ་ཅིག་བཟོས་ན་ཁྱེད་རང་གི་མིང་ག་རེ་བཏགས་བཏགས་རེད། ཁ་དཔེ་དེ་གལ་སྲིད་སོ་སོ་གི་ནང་གི་ཡིག་ཆ་འདྲ་བོ་ལ་བླུགས་ཡས་ན་ཧོམ་ཌོ་ཀུ་མེན་ཊི་ལབ་ནས་བྲིས་ནའི་འདྲ། ཨ་ནི་འོ་འདི་མིང་ཅིག་བྲིས་ཚར་ན་ཁོ་ཚོས་ད་ག་རང་ལ་ཁོ་ཚོས་གསར་པ་གསར་རྐྱང་དེ་བཟོས་རེད། ཨ་ནི་དེ་ནས་ད་ག་རང་སྒང་ལ་སོ་སོ་གི་ཨ་ནི་ཀི་ལིག་གཉིས་བྱས་ན་ཨ་ནི་ཁོ་དེ་ཕོལ་ཌར་དེ་ནང་ལོགས་ལ་འཁྱེར། ཨ་ནི་དེ་ནས་ཨ་ནི་སོ་སོ་གི་ཁོ་རང་གི་གལ་སྲིད་ཀློག་ན་ཡི་གེ་ནང་ལོགས་ལ་ཡིག་ཆ་ག་རེ་ག་རེ་བླུགས་ཡོད་མེད་ཚང་མ་སྐད་ཆ་དྲིས་རེད། ཨ་ནི་ད་ལྟ་སོ་སོའི་གི་གློག་ཀླད་ནང་ལོགས་ལ་ཨ་ནི་ཡིག་ཆ་ག་པར་བཞག་ཡོད་མེད་དེ་གལ་ཆེན་པོ་ཅིག་ད་སོ་སོའི་ག་པར་བཞག་ཡོད་མེད་ཏག་ཏག་ཅིག་ཧ་གོ་བ་བྱུང་བ་རེད། འོ་བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་གིས་ད་ག་རང་ང་ལ་ད་ལྟ་ཡིག་ཆ་ག་པར་ཡོད་མེད་ཅིག་ལ་འོ་འདི་ལ་ཧ་གོ་ནས་ཨ་ནི་ཡིག་ཆ་འདི་རྩར་འགྲོ། དེ་ནས་ཚུར་ཡིག་ཆ་འདི་འཐེན། འོ་འདི་བྱས་ན་འགྲིག་རེད། དེའི་རྗེས་ལ་ཨ་ནི་ཁྱེད་རང་གིས་ཨ་ནི་ཡིག་ཆ་འདི་བླུགས་དུས་ཙམ་པ་ལ་ཁྱེད་རང་གིས་དེའི་ཟུར་ལ་ཨ་ནི་ད་ནི་ཀུ་ཤུ་གི་ཨ་ནི་གློག་ཀླད་བེད་སྤྱོད་བཏང་མཁན་ཡིན་ན་དེ་སོ་སོའི་གི་ཀོན་ཊོལ་ལེམ། ཀོན་ཊོལ་ལེམ་ནས་ཨ་ནི་འདི་སྒང་ལ་ཀི་ལིག་ཅིག་བྱས་ན་ཨ་ཁྱེད་རང་གི་ཡིག་ཆ་བླུགས་ཡས་དང་སོ་སོའི་གལ་སྲིད་སོ་སོའི་གློག་ཀླད་ནང་ལོགས་ལ་ཡིག་ཆ་གཅིག་ཕོལ་ཌར་གཅིག་གང་ཚ་བླུགས་ཡས་ནས་དེ་ཡི་འགྲིག་འདུག་ཡང་མིན་ན་ཡིག་ཆ་ད་ག་རང་བླུགས་ཡས་ནས་ཁྱེད་རང་གི་ཨབ་ལོཌ་ཕའིལ་ལབ་དུ་ལེམ། སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ཡིག་ཆ་ག་པར་ཡོད་མེད་སོ་སོ་གི་ད་ཌེསི་ཊོབ་ལབ་ན་ད་ལྟ་སོ་སོའི་གློག་ཀླད་ཀྱི་མདུན་ལ་ཡོད་རྒྱུ་གི་མདུན་དུ་ལ་ཡོད་རྒྱུ་དེ་ག་པར་ལ་བཞག་ཡོད་མེད་འོ་དེ་སྟོན་ཡས་བྱས། ཡང་མིན་ན་སོ་སོ་གི་ཀམ་པུ་ཊར་གྱི་ནང་ལོགས་འགྲོ། ཀམ་པུ་ཊར་ནང་འགྲོ་ཌོ་ཀུ་མེན་ཊི་ནང་ལོགས་ཡོད་ནའི་འདྲ། ཨ་ནི་སོ་སོ་གི་ག་པར་བཞག་ཡོད་ནའི་འོ་འདི་ཏག་ཏག་ཅིག་སྟོན། ཨ་ནི་དེ་ནས་སླེབས་ན་ད་ག་རང་ང་ལ་གཅིག་ཞུས། དེ་ནས་ཨོ་པན་ལབ་ན་ཁོ་རང་རང་གི་ནང་ལོགས་འཛུལ་འགྲོ་རེད། ད་ལྟ་འདི་བ་ལ་ཁོ་ ད་ལྟ་གུ་གལ་གྱི་འདི་བ་ལ་ཨ་ནི་ད་ལྟ་འགྲོ་བཞིན་པ་ཁྱེད་རང་གི་མཐོང་བ་ལ་འདུག་བ། འདི་བ་ལ་འཛུལ་རེད། ཨ་ནི་འདི་རྗེས་ལ་ཨ་ནི་ད་རང་འཛུལ་ཚར་ན་ཁྱེད་རང་གི་ཡིག་ཆ་ག་ཚོད་བླུག་བླུག་འགྲོ་གི་རེད། ཨ་ནི་ད་ལྟ་ཁོ་རང་གི་ཤོང་ཚད་དངོས་གནས་འདི་མི་རེ་རེ་ལ་GB་ད་ལྟ་GB་55་བྱས་ནས་བྲིས་འདུག་མི་རེ་རེ་ལ་GB་5་ལབ་དུས་ཙམ་པ་ལ་མང་པོ་ཞེ་པོ་རེད། ད་ཁྱེད་རང་གི་ཡིག་ཆ་དང་འདྲ་བླུག་དུས་ཙམ་པ་ལ་པར་དང་ནི་མེད་པ་བྱས་ཡིག་ཆ་བླུག་དུས་ཙམ་པ་GB་5་ལབ་ན་ཁྱེད་རང་གི་ཡིག་ཆ་ཞེ་པོ་བླུག་ཡོད། ད་GB་དང་MB་སྐོར་ལ་ད་ལྟ་ཁྱེད་རང་གི་མཁྱེན་མེད་ན་ངེད་ཀྱི་ནི་ངའི་ལྟད་མོ་དངོས་ཀྱི་དེའི་སྐོར་ལ་ངས་འགྲེལ་བཤད་ཡག་པོ་བརྒྱབ་ཡོད། འོ་འདིའི་སྐོར་ལ་ཨ་ནི་ཅིག་གཟིགས་རོགས་གནང་། ཨ་ནི་ད་དེ་རིང་Google Drive་ད་ག་རང་བྱས། ཁྱེད་རང་གི་དྲི་བ་དང་གང་ཡིན་ན་ངའི་བར་ངེད་ཀྱིས་གང་ཐུབ་ཐུབ་མགྱོགས་པོ་ཅིག་སྐྱོན་ཐུབ་པའི་རེ་བ་ཡོད། ཨ་ནི་གསུམ་པ་དེ་ངས་དེ་རིང་ག་རེ་སྐོར་ལ་ཞུ་ཡིན་ལབ་ན། ཨ་ནི་ནམ་རྒྱུན་ནས་ང་ཚོས་ལྟད་མོ་ལྟ་བཞིན་པ་གི་YouTube་ཅིག་ཡོད་ར། YouTube་དེ་གི་སྐོར་ལ་ངས་ཞུ་དགོས་བསམ་སོང་། ཨ་ནི་YouTube་དུ་དེང་སང་མི་གང་ཟག་གིས་ཨ་ནི་ནམ་རྒྱུན་དུ་ལྟད་མོ་ལྟ་བཞིན་པ་དང་བེད་སྤྱོད་བཏང་བཞིན་པ། ཨ་ནི་སོ་སོའི་གི་ད་གལ་ཆེ་ཤོས་ཅིག་ག་རེ་ཆགས་ཡོད་འདུག་ལབ་ན། སོ་སོའི་གི་Google་གི་ཨ་ནི་ཁ་བྱང་ཅིག་མེད་ན་སོ་སོའི་གི་ཨ་ནི་དེ་ལྟད་མོ་ལྟ་རྒྱུ་གང་ཟག་ད་དུས་ཚོད་སྤྲད་རྒྱུ་འགྲོ་ཆགས་ཡོད་འདུག་གང་ཡིན་ཟེར་ན་ནམ་རྒྱུན་དུ་བོད་པའི་ལྟད་མོ་འགྲོ་དང་བོད་པའི་གི་ག་ཅིག་ཡིན་ནའི་ར་སོ་སོའི་གི་དེའི་སྒང་ལ་ཨ་ནི་ཡག་པོ་འདུག་ལབ་ནས་སོ་སོའི་གི་གླེང་མོལ་ཅིག་དང་། ཨ་ནི་དེའི་སྒང་ལ་བསམ་འཆར་འདོན་ཡ་འགྲོ་དང་། ཨ་ནི་མི་ལ་ད་འོ་འདི་ཁོ་རང་རང་གི་ཨ་ནི་དབྱིན་ཇི་ཐོག་ནས་subscribe་ལབ་དེ་བྱས་ན་ཡག་ཁྱེད་རང་ལྟད་མོ་ག་རེ་བཟོ་མཁན་ཅིག་ཡིན་ནའི་ར་འོ་འདི་ལ་ཁྱད་པར་ཞེ་པོ་ཆེན་པོ་འགྲོ་གི་འདུག་ཨ་ནི་འོ་བྱས་ཙང་ད་སོ་སོའི་གི་ལྟད་མོ་ག་རེ་ཅིག་ལྟ་ཡ་དང་ག་རེ་ཡིན་ནའི་འདྲ། ཨ་ནི་འོ་ད་ག་རང་ལ་མ་ཕྱིན་སྔོན་ནས་ཨ་ནི་ངེད་ཀྱིས་ག་རེ་ཞུ་ཡ་ལབ་ན། སོ་སོ་གི་sign in་ལ་ནང་ལོགས་འཛུལ། སོ་སོ་གི་Google་གི་ཁ་བྱང་དེ་བེད་སྤྱོད་བཏང་ནས་ཨ་ནི་ལྟད་མོ་ལྟ་ཡ་དང་ག་རེ་ཡིན་ནའི་རྗེས་ལ་སོ་སོའི་ལྟད་མོ་ལྟ་ཚར་རྒྱུ་དེ་ཚོ་ཨ་ནི་ཁོང་ཚོས་ཉར་བསྡད་བཞིན་པ་དང་། འོ་འདི་ཁེ་བཟང་ཆེན་པོ་ཞེ་པོ་མཐོང་གི་འདུག་འོ་བྱས་ཙང་ཨ་ནི་དང་པོ་སོ་སོ་གི་sign in་བྱས། ཨ་ནི་ད་ལྟ་དེར་ངས་ཁ་བྱང་དང་གསང་བ་ཡི་གེ་དེ་བྲིས་མ་རེད། ཁ་ཆེམས་ལབ་ན་ངེད་ཀྱིས་སྔོན་བྲིས་ཚར་བ་རེད། ཁྱེད་རང་ཡིན་ན་ད་ལྟ་ཁ་བྱང་དང་གསང་བ་ཡི་གེ་བྲིས། དེ་ནས་sign in་ཞུ་བ་དེ་ལ་མནན། དེ་ནས་ཁྱེད་རང་གི་ལྟད་མོ་ག་རེ་ལྟ་ན་འདྲ། འདི་ལྟད་མོ་ག་འདྲས་ཅིག་ལྟ་ན་འདྲ། འདི་བ་ལ་ཁྱེད་རང་གི་ཨ་ནི་ཡི་གེ་བྲིས་ཡོད་རེད། ད་ལྟ་ཁྱེད་རང་གིས་འདི་བ་ལ་བསམ་འཆར་འགྲོ་དང་། ཨ་ནི་མི་དེ་ལ་དྲི་བ་དྲིས་ལན་དང་ག་རེ་དྲིས་ནས་འདི་བ་ལ་བྲིས་ཡོད་རེད། འོ་བྱས་ཙང་ངས་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཨ་ནི་ཁྱེད་རང་གི་ལྟད་མོ་དགའ་ན་འདི་ལ་ལྟད་མོ་འདི་ཡག་པོ་འདུག་བྱས་ནས་གླེང་མོལ་དང་། subscribe་ལབ་ན་ཁྱེད་རང་གིས་ད་མུ་མཐུད་ནས་ཁོ་རང་གི་ལྟད་མོ་དང་ག་རེ་བླུགས་ནས་ཨ་ནི་ཁྱེད་རང་ལ་ཨ་ནི་རྗེས་ལ་Google་ནང་ལོགས་ལ་ཁོའི་ལྟད་མོ་གསར་པ་བླུགས་འདུག་ལབ་ནས་ཨ་ནི་Google་གི་སོ་སོའི་གི་ཡི་གེ་འདྲ་བོ་ཅིག་ལེན་ནས་སོ་སོའི་ལྟ་ཉན་གྲོལ་ནས་འདྲ་ཁོ་རང་གི་ལྟད་མོ་ཚང་མ་ཨ་ནི་ཁྱེད་རང་གིས་ལྟ་ཡ་འདུག་འོ་བྱས་ཙང་ད་རང་ངས་དེ་རིང་འོ་འདི་ཞུ་དགོས་བསམ་སོང་། ཨ་ནི་Google་བྱས་ད་ད་ག་རང་ད་དེ་རིང་དམིགས་བསལ་གྱི་ངེད་ཀྱི་ནམ་རྒྱུན་དངོས་གནས་བྱས་ན་ངེད་ཀྱི་ད་ལྟ་Google Drive་ད་ལྟ་ད་ག་རང་སྐོར་ལ་ངས་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་དེ་ཡིན་ཙང་ཨ་ནི་ད་ག་རང་མཉམ་དུ་ངེད་ཀྱི་ད་ལྟ་Google་ཁོ་རང་རང་གི་ཁྱད་ཆོས་གཞན་པ་དེ་ཚོའི་འགྲེལ་བཤད་ཞིག་བརྒྱབ་པ་ཡིན། ཨ་ནི་གལ་སྲིད་ཁྱེད་རང་ལ་དྲི་བ་དང་ག་འདྲའི་རོ་ཞིག་གོ་མ་ཚོད་རོ་ག་རེ་ཡིན་ནའི་འདྲ། ཨ་ནི་ང་རང་བར་ད་ལྟ་ལྟད་མོ་དེ་བར་དྲི་བ་ཅིག་དྲིས་ན་གང་ཐུབ་ཐུབ་མགྱོགས་པོ་བྱས་ནས་ལན་རྒྱག་ཡིན། ཨ་ནི་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་།